The Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡི་གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་དེ་རིང་བོད་རྒྱལ་ལོ་2050 བོད་ཟླ་11 གི་ཚེས་8 དང་ཕྱི་ལོ་2023 གྱི་ཕྱི་ཟླ་12 པའི་ཚེས་20 རེས་གཟའ་ལྷག་པའི་ཀུན་གླེང་བརྙན་འཕྲིན་ལས་རིམ་འདི་ནོར་བུ་བསམ་འཕེལ་སྙན་སྒྲོན་ཞུ་གི་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་གནས་མཆོག་རྡོ་རྗེ་གདན་དུ་རྒྱལ་སྤྱིའི་དགེ་འདུན་པའི་བགྲོ་གླེང་གླེང་སྟེགས་དབུ་འབྱེད་མཛད་པའི་གནས་ཚུལ་དང་། ཨ་མི་རི་ཀས་ཨི་ཟི་རལ་དང་ཧ་མ་སི་ཀྱི་དབར་ལ་དམག་འཁྲུག་དེ་མཚམས་འཇོག་ཡོང་ཐབས་དང་། ད་ག་ནང་བཞིན་དཀྱིལ་ཤར་མངའ་ཁུལ་གྱི་ནང་ལ་བདེ་འཇགས་བརྟན་ལྷིང་ཡོང་ཐབས་སུ་འབད་བརྩོན་གནང་བཞིན་པའི་གནས་ཚུལ་དང་། ད་ག་ནང་བཞིན་ཧྥིན་ལན་དང་ཨ་མི་རི་ཀའི་དབར་ལ་རྒྱལ་སྲུང་མཉམ་འབྲེལ་གྱི་གྲོས་མཐུན་གསར་པ་ཞིག་བཞག་ཡོད་པའི་གནས་ཚུལ་སོགས་ཞུ་རྒྱུ་ཡོད་པ་རྣམས་ཚུད་རིམ་པས་གསན་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེ་རིང་ཕྱི་ཟླ་12 ཀྱི་ཚེས་20 ཉིན་མོ་འདི་ལ་གནས་མཆོག་རྡོ་རྗེ་གདན་མ་ཧཱ་བོ་དྷི་རིག་གཞུང་བསྟི་གནས་ཁང་དུ་ཉིན་གྲངས་གསུམ་གྱི་རིང་ལ་འཚོགས་བཞིན་པའི་རྒྱལ་སྤྱིའི་དགེ་འདུན་པའི་བགྲོ་གླེང་གླེང་སྟེགས་ཀྱི་དབུ་འབྱེད་མཛད་སྒོ་འདིའི་ཐོག་ལ་ཆིབས་བསྒྱུར་བསྐྱངས་གནང་མཛད་དེ། སྐབས་དེ་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆོས་ཁས་ལེན་མིན་ལ་མ་ལྟོས་པར་སེམས་བཟང་པོ་བྱེད་དགོས་པ་དང་། དེ་ལྟར་བྱས་པ་ཡིན་ན་འཛམ་གླིང་གི་ནང་ལ་ཞི་བདེ་ཡོང་གི་རེད་ཅེས་བཀའ་གནང་ཡོད་པ་རེད། དབུ་འབྱེད་མཛད་སྒོ་འདིའི་ཐོག་ལ་དམིགས་བསལ་སྐུ་མགྲོན་ཨ་རུ་ན་ཅལ་པར་དེ་ཤི་མངའ་སྡེའི་སྤྱི་ཁྱབ་བློན་ཆེན་པད་མ་མཁའ་འགྲོ་མཆོག་གཙོས་པའི་དགོན་སྡེ་གྲྭ་ཚང་ཁག་གི་བླ་ཆེན་ཁག་ཅིག་དང་། ད་ག་ནང་བཞིན་གཞན་སྐུ་མགྲོན་ཁག་ཀྱང་འཚམས་འདྲིའི་གསུང་འཕྲིན་སྩལ་ཡོད་པའི་སྐོར་ལ་འདི་གའི་གསར་འགོད་པ་བསྟན་འཛིན་དབང་འདུས་ལགས་ཀྱིས་གནས་མཆོག་རྡོ་རྗེ་གདན་ནས་བཏང་པའི་གནས་ཚུལ་འདི་གསན་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེ་རིང་ཕྱི་ཟླ་12 པའི་ཚེས་20 ཉིན་གནས་མཆོག་རྡོ་རྗེ་གདན་དུ་རྟེན་གཞི་བྱས་པའི་མ་ཧཱ་བོ་དྷི་རིག་གཞུང་བསྟི་གནས་ཁང་དུ་ཉིན་གྲངས་གསུམ་རིང་འཚོགས་བཞིན་ཡོད་པའི་རྒྱལ་སྤྱིའི་དགེ་འདུན་པའི་བགྲོ་གླེང་གླེང་སྟེགས་ཀྱི་དབུ་འབྱེད་ཀྱི་མཛད་སྒོའི་ཐོག་ཆིབས་བསྒྱུར་བསྐྱངས་གནང་མཛད་སོང་། སྐབས་དེར་༸གོང་ས་མཆོག་གིས་ཆོས་ཁས་ལེན་མིན་ལ་མ་ལྟོས་པར་སེམས་པ་བཟང་པོ་བྱ་ཐུབ་ན་འཛམ་གླིང་ཞི་བདེ་ཡོང་རྒྱུ་ཡིན་པ་གསུངས་གནང་བ་དང་སྦྲགས། ང་རང་ཚོས་ཆོས་བྱེད་མཁན་ཟེར་ལབ་དུས་གཅིག་གི་ཞབས་བརྟན་བྱེད་ཡ་བཟོ་འདྲ་དེར་གཅིག་པོ་མ་ཡིན་པ་བྱས། ཁོ་ཤེས་ཡོན་གྱི་ཐོག་ནས་བྱས་ནས། ཤེས་པ་ཕྲ་རགས་དེ་གྱད་རེད་འདུག་ཟེར་དབྱེ་བ་ཕྱེ་ཡ། ཨེ་ནི་རྨི་ལམ་གྱི་ཤེས་པ་དེ་འདྲས་ཀྱི་ཐོག་ནས་ཅིག་ད་གིན་ཞུ་ཡ་དེ་རེད། ཅིག་རྨི་ལམ་གྱི་ལུས་བཟུང་ནས་ཨེ་ནི་ས་ཆ་གཞན་དག་ལ་འགྲོ་བསྡད་ཡ་དེ་འདྲས། རྨི་ལམ་གྱི་ལུས་འདི་བཟུང་ནས་ཨེ་ནི་ཁོ་ལུང་པ་གཞན་དག་ཞིག་ལ་སླེབས་ནས་ཕ་གིར་ག་རེ་བྱུང་བ་དེ་ཡང་ཆ་ཚང་ཤེས་ཀྱི་ཡོད་དུས་དེ་འདྲ་ཡོང་བསྡད་ཀྱི་འདུག་ག། དེ་ཚོའི་གྲས་དེ་ཁོ་ཡང་ཅིག་ལུས་འདི་ལས་ལོགས་སུ་ཤེས་པ་ཞིག་ཡོད་བསྡད་པ་དང་། དེ་ལ་ནང་གསེས་ཀྱི་ཕྲ་རགས་མང་པོ་ཡོད་བསྡད་པ་དེ་ཚོའི་གྲས་དེ་ཡང་ཤེས་ཡོན་གྱི་འདུ་ཤེས་ཀྱི་ཐོག་ནས་ཡིན་ནའི་རེད། གཅིག་གི་ཚན་རིག་གི་ཐོག་ནས་ཡིན་ནའི་རེད། དེ་འདྲའི་ཐོག་ལ་ཡང་གཅིག་གི་དོ་སྣང་བྱེད་ཡ། ག་ད་ཡང་འདིའི་དོ་སྣང་བྱེད་མཁན་དེ་འདྲ་ཡོང་བསྡད་ཀྱི་འདུག་ལ། དེ་ཚོ་གྲས་ཡག་པོ་འདུག། དམིགས་བསལ་སྐུ་མགྲོན་ཨ་རུ་ན་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་པད་མ་མཁའ་འགྲོ་མཆོག་གཙོས་པའི་དགོན་སྡེ་གྲྭ་ཚང་ཁག་གི་བླ་ཆེན་ཁག་ཅིག་དང་གཞན་སྐུ་མགྲོན་མང་དག་ཅིག་ཕེབས་ཡོད་པ་མ་ཟད། དམིགས་བསལ་སྐུ་མགྲོན་མཆོག་གིས། In the line with the vision of His Holiness the Dalai Lama under the World བགྲོ་གླེང་ཚོགས་ཆེན་དེའི་ཚོགས་མགོན་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆིབས་བསྒྱུར་གྱིས་བཀའ་སློབ་ལམ་སྟོན་གནང་བར་ཐུགས་རྗེ་ཆེ་ཞུ་བ་དང་སྦྲགས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་ལྟར། ནང་པའི་ཡུལ་གྲུ་ཁག་གི་པཱ་ལི་དང་ལེགས་སྦྱར་ཆོས་བརྒྱུད་ཀྱི་ཉམས་ལེན་པ་གང་ན་སུ་ཡོད་ཚང་མ་ལྷན་འཛོམས་ཀྱིས་ཕན་ཚུན་ཉམས་མྱོང་སྤེལ་རེས་དང་ཤེས་ཡོན་བརྗེ་ལེན་གྱི་ལས་གཞི་འདི་ལྟ་བུ་གོ་སྒྲིག་གནང་བར་དགའ་སྤོབས་དང་ལམ་ལྷོང་ཡོང་བའི་སྨོན་འདུན་ཡང་ཞུ་གི་ཡོད། སྟོན་པ་བཅོམ་ལྡན་འདས་ཀྱི་རྗེས་འབྲང་འདི་གས་འདི་ལ་ཡ་ཐུན་མོང་གི་ཅིག་གི་ཉམས་བཞེས་གནང་ཡ་དང་ཐུན་མོང་གི་བསླབ་བྱ་མང་པོ་ཅིག་ཡོད་རེད་ང་ཚོ་ལ། འོ་འདི་གས་འདི་ཚུར་ཨ་ནི་ཅིག་ཕ་གི་རྩལ་དུ་བཏོན་ནས་ཨ་ནི་ང་ཚོ་ཐུན་མོང་གི་འདུ་ཤེས་ཅིག་སྐྱེས་པའི་ཐོག་ནས་ཨ་ནི་སྤུན་གྲོགས་དང་ཅིག་ཕ་གི་དེ་འདྲས་ཀྱི་འདུ་ཤེས་གོང་འཕེལ་དུ་བཏང་བ་ཡིན་ན་ཨ་ནི་ང་ཚོ་གཅིག་སྒྲིལ་གྱི་ཐོག་ནས་ལས་ཀ་བྱེད་ཡ་ལ་ཏན་ཏན་ཕན་ཐོགས་ཡོང་གི་རེད་བསམ་གྱི་འདུག། མཉམ་ཞུགས་བྱེད་ཡ་གི་ལས་འགུལ་དེ་གང་ལ་གང་འཚམ་ཅིག་མང་རུ་བཏང་ཐུབ་ན་བསམ་པའི་རེ་བ་བརྒྱབ་ནས་འདུག་ཟེར་ནས་གོ་སྒྲིག་བྱེད་ཀྱི་ཡོད་རེད། གཞི་རྩའི་ད་རེས་འཚོགས་བཞིན་པའི་རྒྱལ་སྤྱིའི་དགེ་འདུན་པའི་བགྲོ་གླེང་དེ་བཞིན་གཙོ་བོ་༸གོང་ས་མཆོག་གི་ལྷོ་ཤར་ཨེ་ཤི་ཡ་ལས་ཁུངས་གཙོས་པའི་ཚོགས་པ་ཁག་ཅིག་གིས་གོ་སྒྲིག་ཞུས་པ་ཞིག་ཡིན་པ་རེད་འདུག་ལ། བགྲོ་གླེང་འདིའི་ཐོག་རྒྱལ་ཁབ་ཁག་35 ལྷག་ནས་གྲྭ་བཙུན་དང་མཁས་པ་བཅས་ཁྱོན་མི་གྲངས་2000 ལྷག་མཉམ་ཞུགས་གནང་སྟེ། འདུལ་བའི་ཁྲིམས་དང་དུས་རབས་21 པའི་ནང་པའི་འགན་འཁྲི། རྟེན་འབྲེལ་གྱི་འབྲེལ་བ། ཚད་མེད་བཞི་བཅས་ཀྱི་བརྗོད་གཞིའི་ཐོག་ཉིན་གྲངས་གསུམ་རིང་བགྲོ་གླེང་གོ་བསྡུར་གནང་རྒྱུ་ཡིན་པ་དང་། འདི་ཚེས་23 གྱི་སྔ་དྲོ་༸གོང་ས་མཆོག་དབུ་བཞུགས་ཐོག་མཆོད་རྟེན་རིན་པོ་ཆེའི་དྲུང་དུ་རྒྱལ་སྤྱིའི་ནང་པའི་གླེང་སྟེགས་ཀྱི་ཚོགས་ཞུགས་པ་ཡོངས་ནས་འཛམ་གླིང་ཞི་བདེའི་སྨོན་ལམ་འཚོགས་རྒྱུ་ཡིན་པ་རེད་འདུག། གནས་མཆོག་རྡོ་རྗེ་གདན་ནས་ཨ་རིའི་རླུང་འཕྲིན་ཁང་གི་ཆེད་གཉེར་གསར་འགོད་པ་བསྟན་འཛིན་དབང་འདུས་ཡིན། ཡང་ཨ་མི་རི་ཀའི་རྒྱལ་སྲུང་དྲུང་ཆེ་ལོ་ཡིད་ཨོ་སི་ཊིན་གྱིས་ཨི་སི་རལ་དུ་འཚམས་གཟིགས་སུ་ཕེབས་ཏེ། ཨ་མི་རི་ཀས་ཨི་སི་རལ་ལ་རྒྱབ་སྐྱོར་དེ་དག་ནི་གཡོ་མེད་སྲ་བརྟན་ཞིག་ཡིན་ཅེས་བསྐྱར་བརྗོད་གནང་བ་དང་འབྲེལ། པེ་ལི་སི་ཐན་གྱི་ཞི་བའི་མི་སེར་སྲུང་སྐྱོབ་བྱ་རྒྱུ་དེ་ཡང་གལ་འགངས་ཆེན་པོ་ཡིན་པ་ནན་བརྗོད་གནང་སྟེ། དཀྱིལ་ཤར་མངའ་ཁུལ་གྱི་འཐབ་འཁྲུག་འདི་མཇུག་སྡོམ་བྱེད་རྒྱུར་ཨི་སི་རལ་དང་པེ་ལི་སི་ཐན་གྱི་རྒྱལ་ཁབ་གཉིས་ཀྱི་ཐབས་ལམ་འདིའི་ཐོག་ལ་གྲོས་མཐུན་ཞིག་ཡོང་ཐབས་བྱེད་དགོས་པའི་རེ་སྐུལ་གནང་ཡོད་པའི་སྐོར་ལ། འདི་གའི་གསར་འགོད་པ་ཝེ་རོ་ནི་ཀ་གིས་བཏང་བའི་གནས་ཚུལ་དེ་སྙན་སྒྲོན་ཞུ་གི་ཡིན། ད་རེས་ཉེ་ཆར་རེས་གཟའ་ཟླ་བའི་ཉིན་མོ་ཨི་སི་རལ་གྱིས་གྷ་ཛའི་ནང་ལ་གནམ་ཐོག་ནས་དྲག་རྒོལ་བྱས་པའི་ནང་ལ་ཕྲུ་གུ་བྱིས་པ་ཐེ་བའི་མི་མང་རྨས་སྐྱོན་བྱུང་བ་རྣམས་སྨན་ཁང་ཁག་ཏུ་དབོར་འདྲེན་བྱེད་བཞིན་པ་རེད། དེའི་ཉིན་མོ་འགྲོ་བ་མིའི་ཐོབ་ཐང་ལྟ་རྟོག་ཚོགས་པས་ཨི་སི་རལ་གྱིས་གྷ་ཛ་ལུང་གཤོང་གི་ནང་ལ་པེ་ལི་སི་ཐན་གྱི་མི་མང་ཚོ་ལ་འཐུང་ཆུ་སོགས་བཀག་འགོག་བྱས་ཏེ་མི་མང་ལ་དཀའ་ངལ་ཆེན་པོ་བཟོ་གི་ཡོད་པའི་སྐྱོན་བརྗོད་ཀྱང་གནང་ཡོད་པ་རེད། དེ་བཞིན་རེས་གཟའ་ཟླ་བའི་ཉིན་མོ་ཨ་མི་རི་ཀའི་རྒྱལ་སྲུང་དྲུང་ཆེ་ལོ་ཡིད་ཨོ་སི་ཊིན་གྱིས་ཨི་སི་རལ་གྱི་རྒྱལ་སྲུང་བློན་ཆེན་ཡོབ་གྷ་ལན་ཊི་ཐེ་བའི་གཞུང་འབྲེལ་མི་སྣ་ཁག་དང་མཇལ་འཕྲད་གནང་སྟེ། ཨི་སི་རལ་གྱིས་གྷ་ཛའི་ནང་ལ་པེ་ལི་སི་ཐན་གྱི་ཞི་བའི་མི་སེར་སྲུང་སྐྱོབ་བྱ་རྒྱུ་འདི་ནི་བཟང་སྤྱོད་ཀྱི་ལས་འགན་དང་འཐབ་ཇུས་ཀྱི་གལ་གནད་ཆེན་པོ་ཞིག་རེད་ཅེས་གསུངས་ཡོད་པ་རེད། Democracies are stronger and more secure. དམངས་གཙོའི་རྒྱལ་ཁབ་ཁག་གིས་དམག་འཁྲུག་གི་ཁྲིམས་ལུགས་ལ་བརྩི་སྲུང་བྱེད་པའི་སྐབས་ལ་རྒྱལ་ཁབ་དེ་དག་གི་ནུས་ཤུགས་ཇེ་ཆེར་དང་བདེ་འཇགས་ཇེ་བཟང་དུ་འགྲོ་གི་ཡོད་རེད། ཨི་སི་རལ་གྱིས་རང་ཉིད་སྲུང་སྐྱོབ་བྱ་རྒྱུའི་ཐོབ་ཐང་འདི་ལ་ང་ཚོས་དྲག་ཐོག་ལྟར་གྱི་རྒྱབ་གཉེར་བརྟན་པོ་ཞིག་བྱ་རྒྱུ་ཡིན། To increase the flow of humanitarian aid into Gaza. དེ་དང་དུས་མཉམ་དུ་ཨི་སི་རལ་གྱིས་དམག་འཁྲུག་འདིའི་དུས་རིང་ལ་གྷ་ཛའི་ནང་ལ་ཞི་བའི་མི་སེར་རྣམས་སྲུང་སྐྱོབ་དང་ཁོང་ཚོར་ཉེར་མཁོའི་དངོས་ཟོག་རོགས་རམ་དེ་དག་མཁོ་སྤྲོད་བྱེད་རྒྱུར་འགོག་རྐྱེན་མེད་པ་བྱེད་རྒྱུར་རེ་སྐུལ་བྱེད་ཀྱི་ཡོད། དེ་དང་ཕྱོགས་མཚུངས་ཨི་སི་རལ་གྱི་རྒྱལ་སྲུང་བློན་ཆེན་ཡོབ་གྷ་ལན་གྱིས་ཀྱང་ཁོང་ཚོས་ཧ་མ་སྒྲིག་འཛུགས་དེ་རྩ་མེད་གཏོར་བཤིག་གཏོང་རྒྱུའི་དམིགས་ཡུལ་དེ་དག་འགྲུབ་རྒྱུའི་དུས་རིང་ལ་ཞི་བའི་མི་སེར་གྱི་ཐོག་ལ་གནོད་སྐྱོན་ཇེ་ཉུང་དུ་གཏོང་རྒྱུར་འབད་བརྩོན་བྱ་རྒྱུ་ཡིན་ཞེས་ཁས་ལེན་གནང་ཡོད་པ་རེད། We are defending our values and we operate according to international ང་ཚོས་རང་གི་རིན་ཐང་སྲུང་སྐྱོབ་དང་རྒྱལ་སྤྱིའི་ཁྲིམས་ལུགས་གཞིར་བཟུང་ལས་དོན་བྱེད་ཀྱི་ཡོད། ཡིན་ན་ཡང་ང་ཚོས་འགྲོ་བ་མིའི་བདེ་རྩའི་གནད་དོན་གྱི་སྐོར་ལ་གླེང་སློང་བྱེད་པའི་སྐབས་ལ། གྷ་ཛའི་ནང་ལ་ཨི་སི་རལ་གྱི་མི་སེར་129་བཙན་ཉར་འོག་ལ་གནས་མུས་ཡིན་པ་དེ་ཚོ་མ་བརྗེད་པ་བྱེད་དགོས་ཀྱི་རེད། The most humanitarian issue. ཨ་མི་རི་ཀའི་རྒྱལ་སྲུང་དྲུང་ཆེ་ཨོ་སི་ཊིན་དང་ཨི་སི་རལ་གྱི་རྒྱལ་སྲུང་བློན་ཆེན་གྷ་ལན་རྣམ་གཉིས་ཀྱིས་ལེ་པ་ནན་དུ་རྟེན་གཞི་བྱས་པའི་ཡུལ་དམག་ཧེ་ཟ་བོ་ལ་དང་དེ་མིན་ཨི་རན་གྱིས་རྒྱབ་སྐྱོར་བྱེད་པའི་སྒྲིག་འཛུགས་དེ་དག་ལ་མངའ་ཁུལ་གྱི་ནང་ལ་འཐབ་འཁྲུག་འདི་དག་ཇེ་སྡུག་ཏུ་མི་འགྲོ་བ་བྱེད་དགོས་པའི་ཉེན་བརྡ་བཏང་ཡོད་པ་དང་དུས་མཉམ་དུ་དམག་འཁྲུག་གི་དུས་མཇུག་ཏུ་པེ་ལི་སི་ཐན་གྱི་མངའ་ཁུལ་འདི་དག་གི་མ་འོངས་མདུན་ལམ་གྱི་འཆར་སྣང་ཞིག་ཀྱང་གསལ་སྟོན་གནང་ཡོད་པ་རེད། We know that the past 72 days have been some of the most painful days in Israel's history. འདས་པའི་ཉིན་གྲངས་72་ཙམ་དེ་ནི་ཨི་སི་རལ་གྱི་ལོ་རྒྱུས་ཀྱི་ནང་ལ་ཤིན་ཏུ་དཀའ་སྡུག་ཆེ་བའི་དུས་སྐབས་ཤིག་ཡིན་པ་འདི་ང་ཚོས་ཤེས་ཀྱི་ཡོད། ཡིན་ན་ཡང་དམག་འཁྲུག་འདིའི་རྗེས་སུ་ཨི་སི་རལ་དང་དེའི་ཁྱིམ་མཚེས་པེ་ལི་སི་ཐན་གྱི་མི་མང་ཚོ་ལ་བདེ་འཇགས་མེད་པ་དང་བདག་འཛིན་དང་སེམས་སྡུག་ཡི་མུག་གི་གནས་སྟངས་ཤིག་བྱུང་པ་ཡིན་ན། དེ་ཡིས་ཕྱོགས་ཚང་མ་ལ་གནོད་སྐྱོན་བྱེད་ཀྱི་རེད། དེ་འདྲ་ཡིན་ཙང་རྒྱལ་ཁབ་གཉིས་ཕན་ཚུན་བདེ་འཇགས་ཀྱི་ངང་ལ་འཚོ་གནས་བྱེད་རྒྱུའི་ཕྱོགས་སུ་མདུན་སྐྱོད་བྱས་པ་ཡིན་ན། ཨི་སི་རལ་དང་པེ་ལི་སི་ཐན་གྱི་མི་མང་ཕྱོགས་ཚང་མར་ཁེ་ཕན་ཆེན་པོ་ཡོང་གི་རེད། ཡང་ཨི་སི་རལ་གྱི་རྒྱལ་སྲུང་བློན་ཆེན་གྷ་ལན་གྱིས་གསུངས་དོན། We know that Hamas will not control Gaza. Israel will not control Gaza. ང་ཚོས་ཤེས་རྟོགས་སུ་ཧ་མ་སི་གིས་གྷ་ཛ་སྟངས་འཛིན་བྱེད་ཀྱི་མ་རེད། དེ་བཞིན་ཨི་སི་རལ་གྱིས་གྷ་ཛའི་ནང་ལ་དྲག་པོའི་སྟངས་འཛིན་བྱེད་ཀྱི་མ་རེད། ང་ཚོས་རང་གི་མ་འོངས་མདུན་ལམ་གྱི་བདེ་འཇགས་འགན་སྲུང་བྱེད་རྒྱུར་ཞི་དྲག་གཉིས་ཀྱི་བྱ་ཐབས་ཡོད་རྒུ་ལག་ལེན་བསྟར་རྒྱུ་དང་། ཕྱོགས་གཞན་དེའི་ནང་ལ་དགྲ་ཟླ་བདག་འཛིན་མེད་པའི་མཐུན་ཕྱོགས་ཤིག་གི་ཆེད་དུ་འགྲོ་ལམ་འཛུགས་ཐབས་བྱེད་ཀྱི་ཡོད། Non-hostile partners in the other side. འོན་ཀྱང་པེ་ལི་སི་ཐན་གྱི་སྲིད་བློན་མོ་ཧ་མད་ཤ་ཐ་ཡེ་གིས་ཁོང་རང་གི་རེ་འདུན་གཙོ་བོ་དེ་ནི་དམག་འཁྲུག་དེ་འཕྲལ་དུ་མཚམས་འཇོག་ཡོང་ཐབས་དེ་ཡིན་ཞེས་གསུངས་ཡོད་པ་རེད། إن الذي نريد الآن འཛམ་གླིང་ཡོངས་ཀྱིས་ཨི་སི་རལ་གྱི་བཙན་རྒོལ་འདི་དང་བཙན་འཛུལ་འདི་མཚམས་འཇོག་བྱེད་རྒྱུར་ང་ཚོ་ལ་རོགས་རམ་བྱེད་དགོས་ངེས་རེད། པེ་ལི་སི་ཐན་གྱི་འགོ་ཁྲིད་ཚོ་ནི་སུ་ཞིག་གིས་གསར་བཟོ་བྱས་པ་ཞིག་མ་ཡིན་པར། པེ་ལི་སི་ཐན་གྱི་མི་མང་གིས་འོས་འདེམས་བྱས་པའི་ཁྲིམས་མཐུན་གྱི་དབང་ཚད་ལྡན་པ་ཞིག་རེད། དེའི་བར་ན་ཨ་མི་རི་ཀའི་རྒྱལ་སྲུང་དྲུང་ཆེ་ལོ་ཡིད་ཨོ་སི་ཊིན་གྱིས་བྷ་རེན་དང་ཁ་ཐར་ཡུལ་གཉིས་ཀྱི་ནང་ལ་ཕེབས་ནས། འབྲེལ་ཡོད་དབུ་ཁྲིད་མི་སྣ་ཁག་དང་མཉམ་དུ་མཇལ་འཕྲད་བཀའ་མོལ་གནང་སྟེ། ཨ་མི་རི་ཀས་དཀྱིལ་ཤར་མངའ་ཁུལ་གྱི་ནང་ལ་གནས་སྟངས་བརྟན་ལྷིང་ཡོང་ཐབས་སུ་འབད་བརྩོན་མུ་མཐུད་གནང་བཞིན་པ་རེད། ཡང་ད་རེས་ཉེ་ཆར་རེས་གཟའ་ཟླ་བའི་ཉིན་མོ་ཧྥིན་ལན་དང་ཨ་མི་རི་ཀའི་དབར་ལ་རྒྱལ་སྲུང་མཉམ་འབྲེལ་གྱི་གྲོས་མཐུན་གསར་པ་ཞིག་བཞག་ཡོད་པ་དང་། ཟླ་བ་སྔོན་མ་ཨུ་རུ་སུ་ཡིས་ཧྥིན་ལན་གྱི་ས་མཚམས་བརྒྱུད་ནས་ཡུལ་བྱོལ་བ་མང་པོ་ཞིག་བཏང་ཡོད་པར་བརྟེན་ས་མཚམས་སྒོ་བརྒྱབ་ཡོད་པ་རེད། འདིའི་སྐོར་ལ་སོང་དབྱངས་འཛོམས་ལགས་ནས་གནས་ཚུལ་སྙན་སྒྲོན་ཞུ་གནང་གི་རེད། ཚོགས་པའི་ཚོགས་མི་གསར་ཤོས་ཧྥིན་ལན་གྱིས་བདུན་ཕྲག་གཉིས་ཀྱི་རིང་ལ་ཨུ་རུ་སུ་དང་ས་འབྲེལ་འཁེལ་བའི་ས་མཚམས་ཀྱི་འགག་སྒོ་རྣམས་སྒོ་བརྒྱབ་ཡོད་པ་རེད། དེ་ནས་བཟུང་གཟའ་ཕུར་བུའི་ཉིན་མོར་ས་མཚམས་འགག་སྒོ་ཁག་ཅིག་སྒོ་ཕྱེ་ནས་ཚོད་ལྟ་བྱས་པའི་སྐབས་ལ་གནས་སྟངས་ལ་འགྱུར་བ་ཕྱིན་མེད་པ་ཤེས་སྐབས་བསྐྱར་དུ་སྒོ་བརྒྱབ་པ་རེད་འདུག་ཧྥིན་ལན་ས་མཚམས་ལས་བྱེད་ཀྱིས་བྲོས་བྱོལ་བ་ཧྥིན་ལན་ལ་གཏོང་རྒྱུ་ནི་ཨུ་རུ་སུའི་གནའ་དེང་ཟུང་འབྲེལ་གྱི་དམག་འཐབ་ཞིག་རེད་ཅེས་བརྗོད་འདུག། the first time Russia has used this kind of ཧྥིན་ལན་གྱིས་ཐག་གཅོད་བྱས་མཚམས་སུ་ཨུ་རུ་སུའི་ཐབས་ཇུས་དེ་ཐེངས་དང་པོ་2015་16་ལོར་བེད་སྤྱོད་བཏང་བ་རེད། དེ་དུས་བྱང་ཕྱོགས་ས་མཚམས་འགག་སྒོ་ལེབ་ལན་ལ་གནས་སྟངས་གཅིག་པ་འཕྲད་བསྡད་པ་རེད། ཁོང་ཚོས་དེ་འདྲ་བྱེད་རྒྱུ་ནི་ཧྥིན་ལན་དང་ནེ་ཊོ་དང་ད་དུང་ཨ་རི་དང་ཧྥིན་ལན་དབར་ལ་གྲོས་མཐུན་བཞག་པ་དེ་ཚོ་ལ་བརྡ་ལན་བཏང་པ་ཡིན་སྲིད་ཅེས་བརྗོད་འདུག་ཧྥིན་ལན་དང་ཨུ་རུ་སུའི་དབར་ལ་ས་མཚམས་རྒྱང་ཐག་ཀི་ལོ་མི་ཊར་1340་ལྷག་ཡོད་པ་དང་། ས་མཚམས་ལ་ལྕགས་རི་སོགས་མེད་པར་བརྟེན་སྐོར་གཡེང་བྱེད་ཁག་པོ་ཡོད་འདུག་རྒྱལ་ཁབ་བརྟན་ལྷིང་དཀྲུག་ཆེད་བྲོས་བྱོལ་བ་མངགས་གཏོང་བྱེད་བཞིན་ཡོད་པ་ཧྥིན་ལན་གྱིས་བཤད་ཀྱི་ཡོད་ཀྱང་། ཨུ་རུ་སུས་དེ་ལྟར་ངོས་ལེན་བྱེད་ཀྱི་མེད་པ་རེད་འདུག We have seen that the Russian authorities ཨུ་རུ་སུ་གཞུང་གིས་བྲོས་བྱོལ་བ་ཚོ་ས་མཚམས་ལ་འགྲོ་རྒྱུར་རོགས་པ་དང་ལམ་སྟོན་བྱས་པ་ང་ཚོས་མཐོང་སོང་། ས་མཚམས་བརྒལ་རྒྱུར་ཁོང་ཚོར་བཀག་འགོག་སྤྲད་ཡོད་རེད། ལོ་འདིར་ཁོང་ཚོའི་སྲིད་ཇུས་འགྱུར་བ་བཏང་ནས་མི་རྣམས་རང་དབང་ངང་ཧྥིན་ལན་ལ་བཏང་ཡོང་གི་འདུག་ཅེས་བརྗོད་ཡོད། They freely ཧྥིན་ལན་གཞུང་གིས་རང་ཉིད་ཡུ་རོབ་མཉམ་འབྲེལ་དང་བྱང་ཨ་ཊ་ལན་ཊིག་ཆིངས་ཡིག་ཚོགས་པའི་ཚོགས་མི་ཡིན་པའི་ཆ་ནས། ཨུ་རུ་སུ་དང་ས་མཚམས་སྲུང་སྐྱོབ་དང་བདེ་འཇགས་ཚད་མཐོ་རུ་གཏོང་ཆེད། ས་མཚམས་ལྟ་རྟོག་གི་ཁྲིམས་འཆར་ཞིག་གྲོས་བསྡུར་བྱེད་བཞིན་ཡོད་འདུག་ཧྥིན་ལན་གྱི་མི་མང་པོས་བྱེད་སྟངས་འདི་ནི་ཨུ་རུ་སུར་ཁོང་ཚོར་འཁོན་ལན་སློག་པར་བརྩི་བཞིན་ཡོད་པ་རེད། It's because we joined NATO and we have been ང་ཚོ་བྱང་ཨ་ཊ་ལན་ཊིག་ཆིངས་ཡིག་ཚོགས་པ་ནང་འཛུལ་བ་དང་ཡུ་ཀེ་རེན་གྱི་དམག་ལ་རྒྱབ་སྐྱོར་བྱས་ཙང་ཁོང་ཚོས་དེ་འདྲ་བྱས་པ་རེད། དེ་འདྲ་ཡིན་དུས་བྱེད་སྟངས་དེ་ནི་ཨུ་རུ་སུས་ཧྥིན་ལན་ལ་ཉེས་ཆད་བཏང་པ་འདྲ་བོ་རེད་ཅེས་བརྗོད་འདུག This hybrid war. འདི་ནི་གནའ་དེང་ཟུང་འབྲེལ་གྱི་དམག་ཞིག་རེད། དེའི་རྒྱབ་ལྗོངས་ག་རེ་རེད་ཟེར་ན། སྔ་ལོའི་དཔྱིད་ཀར་ཧྥིན་ལན་ནེ་ཊོ་ནང་ལ་འཛུལ་བ་དང་། དེ་ནས་ཨ་མི་རི་ཀ་དང་མཉམ་དུ་རྒྱལ་སྲུང་གན་རྒྱ་བཞག་པ་རེད་ཅེས་བརྗོད་འདུག With the USA. ལོ་ངོ་བཅུ་ཕྲག་མང་པོར་ཧྥིན་ལན་གྱིས་བར་གནས་རྒྱལ་ཁབ་བྱས་པ་དང་ཨུ་རུ་སུ་དང་མཐུན་འབྲེལ་ཡོང་ཐབས་བྱས་ཡོད། འོན་ཀྱང་ཨུ་རུ་སུས་ཡུ་ཀེ་རེན་ལ་དམག་བསླངས་པ་ནས་བཟུང་ལངས་ཕྱོགས་འགྱུར་བ་ཕྱིན་ཡོད་པ་མ་ཟད། ཧྥིན་ལན་མི་མང་གི་རྒྱབ་སྐྱོར་མཐོ་རུ་ཕྱིན་ཡོད་པ་དང་། ཡང་ཧྥིན་ལན་དང་ཨ་རིའི་དབར་རྒྱལ་སྲུང་གྲོས་མཐུན་བཞག་པའི་ཐད་ལ་ཨུ་རུ་སུས་ཡ་ལན་སློག་རྒྱུ་ཡིན་ཅེས་བརྗོད་འདུག་མི་རོ་སི་ལ་ཝ་གོན་ཀ་ཙེ་ཡིས་བཏང་པའི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན། ཡང་ཉེ་ཆར་ཀན་སུའུ་ཞིང་ཆེན་གྱི་ཀ་ཆུ་ས་ཁུལ་ཁོངས་གཏོགས་ཅི་ཧྲིན་ཞེས་པ་རྫོང་སྡེ་གཙོ་བོར་གྱུར་པའི་ས་ཆ་ཁག་ཅིག་གི་ནང་ལ་ས་འགུལ་བརྒྱུད་པའི་ཁོངས་སུ་བོད་མི་གནས་སྡོད་ས་ཡུལ་མང་པོ་ཞིག་ཀྱང་ཡོད་པ་དང་། ས་འགུལ་འདིའི་འོག་ཏུ་བོད་མི་ཚོའི་འཚོ་བ་ལ་བར་ཆད་དང་ཤུགས་རྐྱེན་ཐེབས་ཡོད་པའི་སྐོར་ལ་དཀོན་མཆོག་དོན་གྲུབ་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་གསན་རོགས་གནང་། སྤྱི་ཟླ་12་པའི་ཚེས་18་ཉིན་གྱི་མཚན་གུང་གི་ཆུ་ཚོད་11་དང་སྐར་མ་59་གི་སྟེང་། ཀ་ཅུའམ་ལིན་ཤ་གི་ཁོངས་གཏོགས་ཡིན་པའི་ཅི་ཧྲི་ཧྲིན་རྫོང་གཙོ་བོ་གྱུར་པའི་ཉེ་འཁྲིས་ཀྱི་ས་ཁུལ་མང་པོ་ཞིག་ལ་ས་འགུལ་བརྒྱུགས་འདུག་རྒྱ་ནག་གཞུང་གི་གསར་འགྱུར་བརྒྱུད་ལམ་ཁག་ཏུ་བསྒྲགས་པ་ལྟར་ན། ས་འགུལ་དེ་ཚད་རིམ་6.2་ཡིན་པ་དང་། སྤྱི་ཚེས་19་ཉིན་གྱི་ཕྱི་དྲོ་གི་ཆུ་ཚོད་4་དང་སྐར་མ་50་གི་བར་དུ། ཁྱོན་བསྡོམས་མི་གྲངས་127་ས་འགུལ་དེ་ལ་རྐྱེན་བྱས་ནས་འདས་གྲོངས་སུ་གྱུར་འདུག་ས་འགུལ་ཕོག་ཡུལ་འདི་ཧུའེ་རིགས་རང་སྐྱོང་ཁུལ་ཞིག་གི་ཁོངས་གཏོགས་ཡིན་ན་ཡང་། ས་ཆ་འདི་དང་འདབས་འབྲེལ་དུ་བོད་མིའི་མི་འབོར་འབུམ་བཞི་ལྷག་ཡོད་པའི་ཀན་ལྷོ་བོད་རང་སྐྱོང་ཁུལ་དང་། བོད་མིའི་མི་འབོར་འབུམ་གཉིས་ལྷག་ཡོད་པའི་རྨ་ལྷོ་བོད་རང་སྐྱོང་ཁུལ། ད་དུང་བོད་ཀྱི་མི་འབོར་ཁྲི་ཁ་ཤས་ཡོད་པའི་ཞུན་ཧྭ་རྫོང་དང་དཔའ་ལུང་རྫོང་། མིན་ཧི་རྫོང་སོགས་ཡོད་པས་ན། ཐེངས་འདིའི་ས་འགུལ་གྱིས་བོད་མི་མང་པོ་ཞིག་གི་འཚོ་བར་ཡང་ཤུགས་རྐྱེན་ཆེན་པོ་ཐེབས་འདུག་ད་སྔ་ཤེས་གསལ་ལ། རྡོ་སྦིས་སོགས་ས་ཁུལ་ཁག་ཅིག་གི་ཁང་པར་ས་འགུལ་གྱིས་གཏོར་སྐྱོན་ཐེབས་ནས། ད་ལྟ་ཁང་པའི་ནང་མི་གནས་སྡོད་བྱེད་ཐུབ་མེད་པར་གྱུར་བའི་གནས་ཚུལ་བྱུང་འདུག་ཅིང་། གཞན་ཡང་ཅི་ཧྲི་ཧྲན་རྫོང་དང་མཐའ་མཚམས་ཡིན་པའི་མཚོ་ཤར་ས་ཁུལ་གྱི་མིན་ཧི་རྫོང་གི་ཀྲུང་ཁྲོན་ཡུལ་ཚོ་ཅེས་པའི་ནང་དུ་ཡང་ས་འགུལ་གྱི་གནོད་འཚེ་ཆེན་པོ་ཐེབས་ཡོད་པ་དང་། ཡུལ་ཚོ་འདིའི་ནང་དུ་ཡང་བོད་མི་གནས་སྡོད་བྱས་ཡོད་པ་རེད། གཞན་ཡང་ད་ཐེངས་ས་འགུལ་རྒྱུག་ཡུལ་གྱི་རྫོང་འདི་ནི་རྨ་ཆུའི་ཆུ་མཛོད་ཆེ་གྲས་ཀྱི་ཀླུ་རྒྱ་འགག་ཆུ་མཛོད་དང་མཐའ་མཚམས་སུ་འཁེལ་ཡོད་པས་ཉེན་ཁ་ཆེན་པོ་ཞིག་ཏུ་གྱུར་ཡོད་ཅིང་། ད་སྔ་ས་འགུལ་ལ་རྐྱེན་བྱས་ནས་ཆུ་མཛོད་ལ་གནོད་པ་ཐེབས་མེད་པར་བཤད་འདུག་ཐེངས་འདིའི་ས་འགུལ་ལ་རྐྱེན་བྱས་ནས་བོད་ཀྱི་ས་ཁུལ་ཁག་ཏུ་གནོད་པ་ཇི་ཙམ་ཐེབས་ཡོད་མེད་ཀྱི་ཞིབ་ཕྲའི་གནས་ཚུལ་ད་དུང་གསལ་བོར་ཤེས་ཐུབ་མེད་ན་ཡང་། བོད་ཀྱི་ས་ཁུལ་མང་པོར་སློབ་གྲྭ་ཁག་གི་སློབ་མ་སོགས་མི་མང་པོ་ཞིག་ས་འགུལ་གྱི་ཉེན་ཁར་གཡོལ་བའི་ཆེད་དུ། མཚན་ལ་ཕྱི་རུ་འདུག་དགོས་བྱུང་ཡོད་པ་སོགས་མི་རྣམས་ཀྱི་འཚོ་བར་སྟབས་བདེ་མིན་གྱི་ཤུགས་རྐྱེན་ཆེན་པོ་ཐེབས་འདུག་ཡང་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་གྱི་བྱང་རྒྱུད་དུ་འཁོད་པའི་མེ་རི་ལན་གཙུག་ལག་སློབ་གྲྭ་ཆེན་མོའི་ནང་ལ། རྒྱལ་སྤྱིའི་སློབ་ཕྲུག་5000་ལྷག་ཙམ་ཡོད་པ་དེ་དག་མང་ཆེ་བས་གཙུག་ལག་རབ་འབྱམས་པ་དང་འབུམ་རམས་པའི་སློབ་གཉེར་གནང་བཞིན་པ་རེད། ཁོང་ཚོས་སློབ་གཉེར་བྱེད་ཡུལ་དེ་ཨ་མི་རི་ཀ་བདམས་དགོས་པའི་རྒྱུ་མཚན་ཇི་ཡིན་དང་། ད་ག་ནང་བཞིན་ཨ་མི་རི་ཀའི་ནང་ལ་སོ་སོའི་ཕུགས་བསམ་མངོན་འགྱུར་ཡོང་རྒྱུའི་ཆ་རྐྱེན་ཞིག་ཚང་དགོས་མིན་སོགས་ཀྱི་སྐོར་ལ་ཚེ་དབང་མོ་ལགས་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གནང་གི་རེད། ཁེ་མི་བུ་སཱ་རི་ནི་ནའི་ཇི་རི་ཡ་རྒྱལ་ཁབ་ཀྱི་གསར་འགོད་པ་ཞིག་ཡིན་པ་དང་། ཁོང་ད་ལྟ་ཨ་མི་རི་ཁའི་མེ་རི་ལན་གཙུག་ལག་སློབ་ཆེན་ནང་དུ་གསར་འགོད་པའི་ཆེད་ལས་ཀྱི་འབུམ་རམས་པའི་སློབ་གཉེར་གནང་བཞིན་པ་རེད། ངས་སློབ་གྲྭ་དེའི་དགེ་རྒན་ཆེན་མོ་དེ་ཚོའི་སྐོར་ནས་དཔྱད་ཞིབ་བྱས་པ་ཡིན། དེ་ཚོའི་ནང་ནས་སྔོན་མ་གསར་འགོད་པའི་ཕྱག་ལས་གནང་མྱོང་མཁན་གྱི་སློབ་དཔོན་ཆེན་མོ་འགའ་ཤས་འདུག་གཞན་ང་རང་དགེ་རྒན་དེ་ཚོ་ཡི་དེབ་ཁ་ཤས་ཀློག་མྱོང་ཡོད། ཡིན་ནའི་མཐའ་མ་དེ་ལ་ང་རང་སློབ་གྲྭ་དེའི་ནང་དུ་དངོས་སུ་ཚུད་ཐུབ་པ་དེ་ནི་བསམ་ཡུལ་ལས་འདས་པ་ཞིག་རེད། That I will end up at the University of Maryland. རྒྱ་གར་ནས་ཡིན་པའི་རབ་འབྱམས་པའི་སློབ་ཕྲུག་ཧི་མ་ཤུ་སར་ཝེ་གིས་ཀྱང་ཨ་རི་ཡི་གློག་ཆས་སྣེ་འདྲེན་དང་བཟོ་སྐྲུན་ཁུལ་གྱི་སློབ་ཁྲིད་དེ་དག་ནི་ས་གནས་གཞན་དང་བསྡུར་ན་ཕན་ཐོགས་ཆེན་པོ་ཡོད་པ་ཞིག་ལ་ངོས་འཛིན་གནང་བཞིན་པ་རེད། The US has a good ཨ་རིའི་ནང་དུ་ཆེད་ལས་དེ་དང་འབྲེལ་བའི་སྦྱོང་བརྡར་དེ་ཚོ་ཡག་ཤོས་ཡིན་པ་ཡོངས་གྲགས་རེད། ཁོ་ཚོ་ཡི་རིག་པའི་གཞུང་ལུགས་ལས་དོན་དངོས་ལག་ལེན་བསྟར་རྒྱུ་སྐོར་ནས་དོ་སྣང་མང་བ་སྤྲད་ཀྱི་ཡོད་དུས། ང་ཚོས་གང་སྦྱངས་པ་དེ་དང་དོན་དངོས་ལག་ལེན་བསྟར་རྒྱུ་གཉིས་ཟུང་འབྲེལ་ཡག་པོ་ཞིག་བྱེད་ཐུབ་ཀྱི་རེད། What you're learning over here. ཇོ་ཌི་ཧེག་མན་བོ་སི་ནི་མེ་རི་ལན་གཙུག་ལག་སློབ་ཆེན་ནང་དུ་རྒྱལ་སྤྱིའི་སློབ་ཕྲུག་ཚོ་ལ་ཞབས་ཞུ་བྱེད་མཁན་སྡེ་ཚན་གྱི་འགན་འཛིན་གཞོན་པ་ཡིན་པ་དང་། ཁོང་མོ་ཡིས་དེང་སང་རྒྱལ་སྤྱིའི་སློབ་ཕྲུག་མང་པོ་ཞིག་གིས་ཨ་མི་རི་ཁའི་ནང་དུ་སློབ་སྦྱོང་བྱེད་ཞོར་ལས་ཀ་ལས་སའི་གོ་སྐབས་རག་བཞིན་ཡོད་སྟབས། ཁོ་ཚོས་མུ་མཐུད་ནས་གཙུག་ལག་རབ་འབྱམས་པ་དང་འབུམ་རམས་པའི་སློབ་སྦྱོང་བྱ་རྒྱུ་གི་ཐག་བཅད་ཡོད་པ་རེད་ཅེས་གསུངས་འདུག་These typically are ཁོ་ཚོས་སོ་སོ་ཡོད་སའི་སྡེ་ཚན་ནང་ནས་བདུན་ཕྲག་རེ་རེ་ལ་ཆུ་ཚོད་20་ཙམ་གྱི་དགེ་རྒན་ཆེན་མོ་ཚོའི་སློབ་ཁྲིད་གནང་སྐབས་རོགས་པ་ཞུ་ས་ཡི་ལས་ཀ་ལས་ཆོག་གི་ཡོད་རེད། དེ་ལ་བརྟེན་ནས་ཁོ་ཚོ་ཡི་སློབ་ཡོན་ཆག་ཡང་བཏང་སྲིད་པ་རེད། དེ་འདྲ་ཡིན་དུས་ཁོ་ཚོ་ལ་སློབ་ཡོན་གང་ཡང་སྤྲད་མི་དགོས་པའི་གནས་སྟངས་ཤིག་ཆགས་ཀྱི་རེད། ཁོང་མོ་ཡིས་རྒྱལ་སྤྱིའི་སློབ་ཕྲུག་ཞིག་ཨ་མི་རི་ཁའི་ནང་དུ་སློབ་གཉེར་བྱེད་འདོད་ཡོད་ཚེ། ཁང་པ་གླ་རྒྱུ་དང་ཤག་གྲོགས་འཚོལ་རྒྱུ། བདེ་ཐང་གི་ཉེན་སྲུང་ཡིག་ཆ་དང་ཐོངས་མཆན། དངུལ་ཁང་གི་བྱང་བུ་བཟོ་རྒྱུ། གཞན་ལས་ཀ་ལ་མཁོ་བའི་ཡིག་ཆ་བཟོ་རྒྱུ་སོགས་ལས་ཀ་ཙག་ཙིག་མང་པོ་ཞིག་ཡོད་རེད་ཅེས་དྲན་གསོ་གནང་འདུག། As an international student, I would say that རྒྱལ་སྤྱིའི་སློབ་ཕྲུག་ཞིག་ཡིན་དུས་དང་པོ་སྡོད་གནས་འཚོལ་ས་དེ་ཁག་པོ་ཞེ་དྲག་རེད། དེ་ནས་དངུལ་ཁང་དང་ཁ་པར་གྱི་བྱང་བུ། དྲ་རྒྱ་ལ་སོགས་པ་གདམ་རྒྱུ་དེ་ཁག་པོ་རེད། ང་ཚོ་རྒྱ་གར་ལ་ཡུན་རིང་པོ་བསྡད་ཙང་དོན་དག་དེ་ཚོའི་མགོ་ཡག་པོ་ཞིག་ཚུགས་ཀྱི་མི་འདུག། The key is འཛིན་གྲྭ་འགོ་མ་ཚུགས་སྔོན་ནས་དངུལ་ཁང་གི་བྱང་བུ་དང་བདེ་ཐང་གི་ཉེན་སྲུང་ཡིག་ཆ་དེ་ཚོ་གང་ལ་གང་འཚམ་བཟོས་ཚར་རྒྱུ་དེ་ནི་ཧ་ཅང་གལ་ཆེན་པོ་རེད། ངས་ད་ལྟ་ལས་ཀ་ལ་མཁོ་བའི་ཡིག་ཆ་དེ་ཡང་ཨོ་ཙི་ཡག་པོ་ཆགས་འགྲོ་གི་འདུག། ཧེག་མན་བོ་སི་གིས་སློབ་ཁྲིད་ངོས་ནས་རྒྱལ་སྤྱིའི་སློབ་ཕྲུག་དེ་ཚོ་ལ་ཨ་རིའི་ནང་དུ་འཚོ་བ་གསར་པ་འགོ་ཚུགས་ཡ་ལ་རོགས་སྐྱོར་ཆེད་དུ། ནད་ཡམས་སྐབས་ནས་བཟུང་སྟེ་རྒྱལ་སྤྱིའི་སློབ་ཕྲུག་དང་འབྲེལ་བ་བྱེད་ས་མང་ཆེ་བ་དྲ་ལམ་བརྒྱུད་ནས་བྱེད་ཀྱི་ཡོད་ཅེས་གསུངས་འདུག། Because of the pandemic, ནད་ཡམས་ཀྱི་རྐྱེན་པས་ང་ཚོས་རྒྱལ་སྤྱིའི་སློབ་ཕྲུག་དེ་ཚོ་ཨ་རིའི་ས་ཐོག་ལ་མ་སླེབས་གོང་དེ། ཁོ་ཚོ་སོ་སོའི་རྒྱལ་ཁབ་ནང་དུ་ཡོད་དུས་ཁོ་ཚོ་དང་འབྲེལ་བ་བྱེད་ཐབས་བྱས་ནས། ཁོ་ཚོ་ལ་ཨ་རིའི་ནང་དུ་ཁང་པ་གླ་ས་དང་མོ་ཊ་གཏོང་ཆོག་པའི་ཡིག་ཆ་ལ་སོགས་པའི་འབྲེལ་ཡོད་ཆ་འཕྲིན་དག་མཁོ་སྤྲོད་བྱེད་ཀྱི་ཡོད། ཧེག་མན་བོ་སི་དང་སློབ་ཕྲུག་ཚོས་ཀྱང་སྔོན་འགྲོ་གི་གྲ་སྒྲིག་དེ་དག་གིས་རྒྱལ་སྤྱིའི་སློབ་ཕྲུག་ཚོ་ལ་གང་ཅིའི་ཆ་ནས་ཕན་ཐོགས་ཆེན་པོ་ཡོད་པ་ཞིག་ལ་ངོས་འཛིན་བྱེད་བཞིན་པ་རེད། ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ལོ་རེན་བོ་མན་ལགས་ནས་མེ་རི་ལན་གཙུག་ལག་སློབ་ཆེན་ནས་བཏང་གནང་བའི་གནས་ཚུལ་དེ་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན། The Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། ང་ཚོས་ད་ལྟ་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་འདི་མཇུག་བསྡོམས་མ་ཞུས་སྔོན་ལ་རྒྱལ་སྤྱིའི་གནས་ཚུལ་གལ་ཆེ་གཞན་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། གནས་ཚུལ་ཐོག་མ་དེ་ལ་ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་ཨ་མི་རི་ཀའི་མངའ་སྡེ་ཁོ་ལོ་ར་ཌོའི་མཐོ་རིམ་ཁྲིམས་ཁང་གི་ཐག་གཅོད་འདིའི་འོག་ལ་སྲིད་འཛིན་ཟུར་པ་ཌོ་ནལ་ཊམ་ཕྱི་ལོའི་སྲིད་འཛིན་འོས་འདེམས་ཀྱི་སྐབས་སུ་ཁོ་ལོ་ར་ཌོ་མངའ་སྡེའི་འོས་བསྡུའི་འདེམས་ཤོག་གི་ནང་ལ་ཁོང་གི་མཚན་འགོད་རྒྱུ་མིན་པའི་ཐག་གཅོད་གནང་བའི་རྐྱེན་གྱིས། མངའ་སྡེ་གཞན་ཁག་གིས་ཀྱང་ཌོ་ནལ་ཊམ་བསྐྱར་དུ་སྲིད་འཛིན་འོས་བསྡུའི་ནང་ལ་འགྲན་ཞུགས་བཀག་འགོག་བྱེད་རྒྱུར་འབད་བརྩོན་གནང་བཞིན་པ་འདི་དག་གི་ཐོག་ལ་ཤུགས་རྐྱེན་ཇི་ཡོང་གི་ཐད་ལ་ཕྱོགས་ཚང་མས་དོ་སྣང་ཆེན་པོ་བྱེད་ཀྱི་ཡོད་པ་རེད། ཁོ་ལོ་ར་ཌོ་མངའ་སྡེའི་མཐོ་རིམ་ཁྲིམས་ཁང་གི་ཐག་གཅོད་དེའི་བརྗོད་གཞི་གཙོ་བོ་དེ་ནི། ཨ་མི་རི་ཀའི་རྩ་ཁྲིམས་ལེགས་བཅོས་ཀྱི་དོན་ཚན་14་པའི་འོག་ལ་གཞུང་འབྲེལ་མི་སྣ་ཞིག་གིས་རྒྱལ་ཁབ་ལ་རྒྱབ་གཏོད་ངོ་ལོག་ལས་འགུལ་གྱི་ནང་ལ་མཉམ་ཞུགས་བྱས་པ་ཡིན་ན། མི་སྣ་དེ་ཡིས་བསྐྱར་དུ་གཞུང་གི་ནང་ལ་གོ་གནས་འཛིན་མི་ཆོག་པའི་དོན་ཚན་དེ་ཡིན་པ་རེད། ཁོ་ལོ་ར་ཌོ་མངའ་སྡེའི་ཁྲིམས་ཁང་གིས་ཕྱི་ལོའི་ཕྱི་ཟླ་དང་པོའི་ཚེས་4འི་བར་དུའམ་ཡང་ན་ཆེས་མཐོའི་ཁྲིམས་ཁང་གིས་གྱོད་གཞི་འདིའི་ཐོག་ལ་ཁྲིམས་གཅོད་ཞིག་མ་གནང་བར་དུ། མངའ་སྡེའི་ཁྲིམས་ཁང་གི་ཁྲིམས་གཅོད་དེ་ལག་ལེན་རེ་ཞིག་ངང་འཐེན་གནང་རྒྱུའི་ཐག་གཅོད་གནང་ཡོད་པ་རེད། ཁོ་ལོ་ར་ཌོ་མངའ་སྡེའི་གཞུང་འབྲེལ་མི་སྣ་ཁག་གིས་གསུངས་དོན་བྱས་པ་ཡིན་ན། ཕྱི་ལོའི་ཕྱི་ཟླ་དང་པོའི་ཚེས་5འི་གོང་ལ་མངའ་སྡེའི་སྔོན་འགྲོའི་འོས་བསྡུ་ཁག་གི་ཆེད་དུ་འདེམས་ཤོག་གི་ཐོག་ལ་འོས་མི་ཁག་གི་མིང་གཞུང་པར་སྐྲུན་གནང་དགོས་པ་རེད། མཐའ་དོན་དུ་ཁོ་ལོ་ར་ཌོ་མངའ་སྡེའི་ཆེས་མཐོའི་ཁྲིམས་ཁང་གིས་ཕྱི་ལོ་2021་གི་ཕྱི་ཟླ་དང་པོའི་ཚེས་6་གི་ཉིན་མོ་ཨ་མི་རི་ཀའི་གྲོས་ཚོགས་ཁང་གི་ཐོག་ལ་ངོ་རྒོལ་གྱེན་ལངས་དེའི་ནང་ལ་སྲིད་འཛིན་ཌོ་ནལ་ཊམ་གྱིས་གཞུང་འབྲེལ་གྱེན་ལངས་བྱས་ཏེ། གཞུང་འབྲེལ་གྱི་སྲིད་འཛིན་འོས་འདེམས་ཀྱི་བརྒྱུད་རིམ་འདིའི་ཐོག་ལ་འགོག་རྐྱེན་བྱེད་ཐབས་ཀྱི་དོན་རྐྱེན་འདིའི་ནང་ལ་ཌོ་ནལ་ཊམ་གྱི་ཐེ་གཏོགས་འགན་འཁྲི་དེའི་རྐྱེན་གྱིས་ཁོང་གིས་བསྐྱར་དུ་སྲིད་འཛིན་འོས་བསྡུའི་ནང་ལ་འགྲན་ཞུགས་བྱེད་མི་ཆོག་པའི་ཐག་གཅོད་དེ་གནང་ཡོད་པ་རེད། ཌོ་ནལ་ཊམ་གྱིས་གསལ་བསྒྲགས་སྤེལ་བའི་ནང་ལ། ཁོ་ལོ་ར་ཌོ་མངའ་སྡེའི་ཁྲིམས་ཁང་གི་ཐག་གཅོད་འདི་ནི་དམངས་གཙོའི་ལམ་ལུགས་དང་ཡོངས་སུ་ཕྱོགས་འགལ་རེད་ཅེས་དང་། ཆེས་མཐོའི་ཁྲིམས་ཁང་གིས་འདིའི་ཐོག་ལ་ཁོང་རང་གི་ཕྱོགས་སུ་རྒྱབ་སྐྱོར་གྱི་ཐག་གཅོད་ཅིག་གནང་སྟེ། ཨ་མི་རི་ཀའི་ལམ་ལུགས་དང་མི་མཐུན་པའི་གྱོད་གཞི་འདིའི་རིགས་འབྱུང་རྒྱུར་མཚམས་འཇོག་གནང་བའི་རེ་བ་བྱེད་ཀྱི་ཡོད་ཅེས་གསུངས་ཡོད་པ་རེད། ཡང་ད་ལྟ་གསར་འགྱུར་གཞན་ཁག་ཅིག་གསན་རོགས་གནང་། ཨ་མི་རི་ཀའི་རྒྱལ་སྲུང་དྲུང་ཆེ་ལོ་ཡིད་ཨོ་སི་ཊིན་གྱིས་ཨ་མི་རི་ཀ་དང་ཀ་ཏར་ཡུལ་གཉིས་ཀྱི་བདེ་སྲུང་འབྲེལ་ལམ་དེ་སྲ་བརྟན་རྒྱ་སྐྱེད་གནང་རྒྱུའི་ཆེད་དུ་ ཁ་སང་རེས་གཟའ་མིག་དམར་ཉིན་མོ་ཀ་ཏར་ཡུལ་དུ་ཕེབས་ཡོད་པ་རེད། ཁ་སང་སྐུ་ཞབས་ཨོ་སི་ཊིན་གྱིས་ཀ་ཏར་ཡུལ་གྱི་ཨལ་ཨུ་ཏེ་རྟེན་གཞིར་སྒྲིག་འཛུགས་བྱས་པའི་ཨ་མི་རི་ཀའི་མཁའ་དམག་དཔུང་སྡེར་གཟིགས་སྐོར་གནང་སྟེ། ཨ་མི་རི་ཀ་དང་ཀ་ཏར་ཡུལ་གཉིས་ཀྱི་དྲག་པོའི་ནུས་ཤུགས་ཇེ་ཆེར་གཏོང་ཕྱོགས་ཀྱི་སྐོར་ལ་བཀའ་འཁྲོལ་ལྷུག་པོ་གནང་ཡོད་པ་རེད། ཨ་མི་རི་ཀས་དཀྱིལ་ཤར་མངའ་ཁུལ་གྱི་ནང་ལ་བདེ་འཇགས་བརྟན་ལྷིང་ཡོང་ཐབས་སུ་འབད་བརྩོན་གནང་བཞིན་པའི་ཆ་ཤས་སུ། སྐུ་ཞབས་ཨོ་སི་ཊིན་གྱིས་ཨི་སི་རལ་དང་བྷ་ཧ་རན་ཡུལ་གཉིས་ཀྱི་ནང་ལ་གཟིགས་སྐོར་གནང་པའི་རྗེས་སུ། ཁ་སང་ཀ་ཏར་ཡུལ་གྱི་ནང་ལ་ཕེབས་ཏེ་གསར་འགོད་པར་བཀའ་མོལ་གནང་བའི་སྐབས་ལ། Qatar's efforts have helped to secure the release of many hostages held by Hamas. ཉེ་ཆར་གྷ་ཛའི་ནང་ལ་བཙན་བཟུང་འོག་ཡོད་པའི་ཨི་སི་རལ་གྱི་མི་མང་རྣམས་གློད་གྲོལ་ཐོབ་ཐབས་སུ་ཨ་མི་རི་ཀས་ཧ་མ་སི་ལ་འབྲེལ་གཏུག་བྱ་རྒྱུར། ཀ་ཏར་ཡུལ་གྱིས་བར་ཞུགས་གྲོས་སྒྲིག་གནང་སྟེ་དགེ་མཚན་ལྡན་པའི་རོགས་རམ་གནང་བ་འདི་ལ་བསྔགས་བརྗོད་གནང་གི་ཡོད་ཅེས་གསུངས་ཡོད་པ་རེད། 2021, Qatar helped the U.S. military complete. དེ་བཞིན་སྐུ་ཞབས་ཨོ་སི་ཊིན་གྱིས་ཕྱི་ལོ་2021གི་ནང་ལ་ཨབ་གྷ་ནི་སི་ཐན་ནས་མི་གྲངས་1024,000ལྷག་ཙམ་ཞིག་ཉེན་གཡོལ་ཕྱིར་འདོན་བྱས་པའི་སྐབས་དེར། ཀ་ཏར་ཡུལ་གྱིས་རོགས་རམ་གྱི་ལས་འགན་ཆེན་པོ་ཞིག་བསྒྲུབས་ཡོད་པ་དེ་ནམ་ཡང་བརྗེད་ཐབས་མེད་པ་ཞིག་རེད་ཅེས་གསུངས་ཏེ་ཐུགས་རྗེ་ཆེ་ཞུས་གནང་ཡོད་པ་རེད། ཡང་ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་འཛམ་གླིང་གི་སྟོབས་ཆེན་རྒྱལ་ཁབ་ཁག་གིས་བྱང་ཀོ་རི་ཡས་གང་བྱུང་སྣང་མེད་དུ་རྡུལ་ཕྲན་མཚོན་ཆ་བཟོ་སྐྲུན་དང་མེ་ཤུགས་འཕུར་མདའ་གློད་གཏོང་བྱེད་བཞིན་པ་འདི་དག་ལ་རྒྱལ་སྤྱིའི་སྡེ་ཚོགས་ཀྱི་ཕྱོགས་ནས་བརྡ་ལན་ནུས་ཤུགས་ལྡན་པ་ཞིག་བྱེད་དགོས་ཀྱི་རེད་ཅེས་གསུངས་ཡོད་པ་རེད། རེས་གཟའ་ཟླ་བའི་ཉིན་མོ་བྱང་ཀོ་རི་ཡས་ཨ་མི་རི་ཀའི་ས་ཐོག་ཏུ་སྙོབ་ཐུབ་པའི་མེ་ཤུགས་འཕུར་མདའི་ཚོད་ལྟ་གློད་གཏོང་བྱས་པའི་རྗེས་སུ། G7འབྱོར་ལྡན་རྒྱལ་ཁབ་བདུན་གྱི་ཕྱི་སྲིད་བློན་ཆེན་རྣམ་པས་གསལ་བསྒྲགས་ཤིག་སྤེལ་བ་དེའི་ནང་ལ། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་བདེ་འཇགས་ལས་འཛིན་ལྷན་ཁང་གཙོས་པའི་རྒྱལ་སྤྱིའི་སྡེ་ཚོགས་ཀྱིས་ནུས་ཤུགས་གཅིག་སྒྲིལ་གྱི་ཐོག་ནས་བྱང་ཀོ་རི་ཡ་ལ་བརྡ་ལན་ཞིག་འཕྲལ་མྱུར་བྱེད་དགོས་ཀྱི་རེད་ཅེས་གསུངས་ཡོད་པ་རེད། བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་གྱིས་མེ་ཤུགས་འཕུར་མདའི་ཚོད་ལྟ་དེར་རྟོག་ཞིབ་གནང་སྟེ། ཨ་མི་རི་ཀས་ཐག་གཅོད་ནོར་འཁྲུལ་ཅན་རིགས་གནང་རྒྱུ་མེད་པའི་ཉེན་བརྡ་བཏང་ཡོད་པ་རེད། བྱང་ཀོ་རི་ཡས་ཕྱི་ལོ་2006གི་ནང་ལ་རྡུལ་ཕྲན་མཚོན་ཆའི་ཚོད་ལྟ་ཐེངས་དང་པོ་དེ་བྱས་པ་ནས་བཟུང་། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་བདེ་འཇགས་ལས་འཛིན་ལྷན་ཁང་གིས་བྱང་ཀོ་རི་ཡའི་རྡུལ་ཕྲན་མཚོན་ཆའི་ཚོད་ལྟ་དེ་དག་མཚམས་འཇོག་བྱེད་དགོས་པའི་གྲོས་ཆོད་རིམ་པ་ཞིག་གཏན་འབེབས་གནང་ཡོད་པ་རེད། དེའི་བར་ན་བྱང་ཀོ་རི་ཡ་ཡིས་ཉེ་ཆར་མེ་ཤུགས་འཕུར་མདའི་ཚོད་ལྟ་དེ་དག་ལ་བརྟེན་ནས་ཀོ་རི་ཡ་ཕྱེད་གླིང་གི་ནང་ལ་འཁོན་འཛིན་གྱི་གནས་སྟངས་ཇེ་སྡུག་ཏུ་སོང་བའི་རྗེས། ཨ་མི་རི་ཀ་དང་ལྷོ་ཀོ་རི་ཡ་གཉིས་ཀྱིས་དམིགས་བསལ་འཕྲལ་སྒྲུབ་ཀྱི་དྲག་པོའི་དམག་སྦྱོང་ཞིག་ཀྱང་བྱས་ཡོད་པ་རེད། ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་རྒྱ་གར་གྱི་ཕྱོགས་འགལ་ཚོགས་པའི་གྲོས་ཚོགས་ཀྱི་འཐུས་མི་ཁག་གིས་གྲོས་ཚོགས་ཁང་གི་མདུན་དུ་འདུ་འཛོམས་གནང་ནས། གྲོས་ཚོགས་གོང་འོག་གཉིས་ཀ་ནས་འཐུས་མི་140ཙམ་ཞིག་འཕྲལ་སེལ་གནས་དབྱུང་བཏང་བའི་གནས་ཚུལ་འདི་ལ་ངོ་རྒོལ་གནང་ཡོད་པ་རེད། རྒྱ་གར་གྱི་ཕྱོགས་འགལ་ཚོགས་པའི་འཐུས་མི་རྣམས་ཀྱིས་རྒྱ་གར་གྱི་གྲོས་ཚོགས་ཁང་གི་ཐོག་ལ་འཇིགས་སྐུལ་བའི་གཏོར་རྒོལ་དེའི་ལོ་ངོ་22འཁོར་བའི་དུས་དྲན་ཏེ། ཉེ་ཆར་ཕྱི་ཟླ་12ཀྱི་ཚེས་13གྱི་ཉིན་མོ་འདི་ལ། གྲོས་ཚོགས་འོག་མའི་ནང་ལ་མི་ཞིག་གིས་གློ་བུར་དུ་འཛུལ་མཆོང་བྱས་ཏེ། བདེ་འཇགས་ཀྱི་ཐད་ལ་འཐུས་ཤོར་བྱུང་རྐྱེན་གྱི་གནས་ཚུལ་འདིའི་ཐོག་ལ། ནང་སྲིད་བློན་ཆེན་ཨ་མིད་ཤཱ་གིས་གྲོས་ཚོགས་རྒྱས་འཛོམས་ཀྱི་ནང་ལ། སྲིད་བློན་ན་རེན་དར་མོ་དི་ཕེབས་བཞུགས་ཀྱི་ཐོག་གསལ་བསྒྲགས་ཤིག་གནང་དགོས་པའི་དགོས་འདུན་བཏོན་པའི་རྐྱེན་གྱིས། གྲོས་ཚོགས་འཐུས་མི་དེ་དག་གྲོས་ཚོགས་ནས་འཕྲལ་སེལ་ཕྱིར་དབྱུང་བཏང་བའི་རྗེས་སུ། འཐུས་མི་རྣམས་ཀྱིས་ངོ་རྒོལ་དེ་དག་གནང་ཡོད་པ་རེད། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་ཉིད་ལ་ཞུས་ཟིན་པས། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་དྲ་སྣང་གི་བོད་དང་དྲ་བརྙན་གྱི་གསར་འགྱུར་དང་ད་ག་ནང་བཞིན་ང་ཚོའི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གསན་གཟིགས་གནང་རྒྱུ་ཡོད་པས་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com བཅས་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།